ཡ་ལགས་སོ། ད་ད་རིང་ཡང་ང་ག་པར་འགྲོ་ཡ་ལབ་ན། དེ་ནི་མར་བུན་དར་ཕྱོགས་ལ་འགྲོ་ཡ་རོ། ཨ་ནི་ད་རིང་ཡང་བིས་བཏང་ཅིག་འགྲོ་ཡ་ཡིན། ཨོ་ཀེ། རྒྱུ་རིན་པོ་ཆེ་ལ། བུན་དར་གྱི་ག་པར་འགྲོ་ཡ་ལ་གོ། ཨ་ཉིམ་འགྲོ་བསྡད་དེ་བྱུང་ར། ཡ། ག་ལེ་ག་ལེ་དེ་འགྲོ་ར། ཡ་ད་ང་ད་ལྟ་དེ་གྷན་དྷི་ན་གར་ཕྱོགས་ཀྱི་དེ་སླེབས་སོང་། འདི་ནས་ཤི་ད་གནམ་གཤིས་ད་ཡག་པོ་རེད་འདུག་ད་ཆར་ད་བབས་ས་མ་རེད་ད་ད། ད་ཉི་མ་ཁ་ཤས་ཤིག་ལ་ཐོན་མི་འདུག་ད། ད་ང་ཚོ་འདུག་བཞིན་སོབ་སོབ་ཞིག་འགྲོ་གི་ཡོད་རེད་བ། འདི་ནས་ཞིག་འདུག་ལམ་ཁ་ལྟ་བ་ན། འདི་ནས་ཞིག་གི་ད་འདུག་བཞིན་འགྲོ་ཡོད་རེད་ལམ་ཁ། ང་ཕ་གི་ཕོར་ལེན་ནི་འགྲོ་མེད་ག་ཅི་མི་འདུག་གཞན་ཕོར་ལེན་ད་ལམ་ཁ་རྒྱ་ཆེ་དེ་ཡོད་པ་ར། ཡིན་ནའི་ཕ་གི་འདི་ལམ་ཁ་གང་ཚ་ཆུ་རུ་ཞེ་པོ་རུ་ལ། ལམ་ཁ་མི་འདི་ཡག་པོ་རྒྱུ་ནི་མི་འདུག་ཆུ་ཆེ་ནི་ལམ་ཁ་པོ་རུ་ལུག་སྐྱོ་ཡོད། དེ་ཕྱིན་ད་ན་ལམ་ཁ་རྙིང་པ་འགྲོ་ར་ཕ་དེ་ཡག་ག་འདུག་ལམ་ཁ་གཙང་མ་ཆེ་ཡག་པོ་འདུག་དེ་གི། ཡ་ཡ། ཨ་ནི་དེར་མ་འགྲོ་བ་ཞུ་དགོས་དེ་མང་པོ་དེ་ས་མང་པོ་བཟོས་ཤིག་ཁོང་ཚོ་ནམ་རྒྱུན་མེད་པ་དེ་འདྲ་ས་ནི་མང་པོ་འདུག་ཡ། ག་ལེ་ག་ལེ་སོབ་སོབ་ཕྱིན། ཕོར་ལེན་ད་རྫུན་མ་རེད། ཚང་མ་ལུག་ལུག་པ་དྲག་པ་ཆར་པ་དེ་ཕབ་ན། བམ་ཉོ་ད་འདིར་ད། དེ། འདི་བེ་ཀ་རི་གསར་པ་ཞིག་ད། ཆར་པི་ར་དྲག་འདུག་ད་དེ། ཧུ་ཧའི་དེ་མོ་ཊ་ག་ཡོད་རེད། ཚད་ཉི་མ་མོ་ཊ་རེད་ཤག་ཡ། ད་ད་ད། ཡོང་རྒྱུ་དེ་བའི་ཉི་མ། ཨེ་པི་རལ་ལ་འོ་རོ། ཨེ་པི་རལ་གྱི་ཕྱི་ཟླ་4་པའི་གི་ནང་ལོགས་ད་ལྟ་ཏ་རིག་5་ལ་ང་ཚོ་ད་ལྟ་སྤང་ཁང་ཨ་ནི་དགོན་པ་དེ་ལ་ས་ཡ་དགོན་པ་རིན་པོ་ཆེ་ཕེབས་ཡ་ཞིག་ར། ཨ་ནི་འོ་དེ་ལ་དབང་འདུག་ད་ཡ། ང་ད་ལྟ་འོ་དེ་ད་ལྟ་ཁ་སང་གོ་སོང་བ། སྐད་ཆ། ཉེ་ཆར་ད་ལྟ་ཡོང་གི་བསྡད་པའི་གི་ཕྱི་ཟླ་4་པའི་གི་ཏ་རིག་5་ལ་ད། པ་ཏི་ལི་ཀུལ་ནས་བྷས་སི་ཊེན་རྒྱབ་ལོགས་ནས་ཡར་འགྲོ་ས་ཞིག་སྤང་ཁང་འདི་ནས་མར་གཅིག་ཡོད་རེད། ལམ་ཁ་གཅིག་ང་ཚོ་འདི་ནས་ཡར་པན་ཐར་མིལ་ནས་ཡར་སྒང་ཌའི་རེག་འགྲོ་ནི་མོར་གྱི་ཡོད། བིག་བེ་ལུན་ཡོད་ས་ཅིག་ཡོད། འདི་གི་སའིཌ་འདི་ནས་ཡར་སྒང་ལ་རི་སྒང་ཚང་འགྲོ་ས་རེད། ས་ད་སོ་སོ་ཅོའི་སི་ལ་ང་ག་ནས་མ་འགྲོ་མི་འདུག་ཡ་ཡ། དེ་འདུག་རེད་ལ། དེ་ལྟ་བའི་གྲུ་གཟིངས་ནང་ས་གསར་པ་བཟོས་ཤིག་ར། གྲུ་གཟིངས་བཏང་དེ་ན་ཁྱིམ་ཉོ་དགོས་རེད་ལ། ད་དེ་ནེ་ཅར་པཱརཀ་ཕྱོགས་ལ་རེད་ད། ཡ། མ་རེད། ད་ལྟ་ངའི་བིས་ག་འདྲ་འདུག་སེམས་ཨ་མ། ཡ། ད་ད་དེ། ཕོ་གསར་དེ་གས། ཕོ་གསར་དེ་གས། ཨ་ནི་དེའུ། ད་ད་རིང་ག་རེ་སི་པེ་ཤལ་ག་རེ། ད་ད་རིང་། ད་འོ་ར་ག་ར་འདུག་ད་ནང་ང་དེ་འཛོམས་ས། ཀི་ཆིན། ཊི་བེ་ཊན་ཀི་ཆིན་ཡོད་རོ། གང་འདྲ་ད། ཅི་ཀན་ག་ཅི། ཝའོ་ག་འདྲ་ཞིམ་ཡོད་ད། མ་ཤ་རུམ། པད་ཚལ། སྐད་ཆ་བཤད་པ། ཟླ་བ་ལ་5000་ཙམ་ཁྲོམ་ས་ཡོད། ཁྲོམ་ས་ལེན་ན། 5000་ཙམ་ཁྲོམ་ས་ཡོད་ར། ད་ལྟ་མི་མང་པོ་ཞིག་གིས་ལེན་ཡོད་ས་རེད། མི་ཁ་ཤས་ཤིག་ད་ལེན་ཡོད་ས་མ་རེད། ད་ངོས་ད་ལྟ་ཡོད་དེ་སྤྱིར་བཏང་གི་སབ་ལ་རུ་ཟེར་ར། དེ་ཟླ་བ་ལ་སྒོར་མོ་5000་ཙམ། ད་ཁྲོམ་ས་ཡིན་ན་འོ་དེ་རུ་ད་ཏྲའི་ཏིང་ཚ་དུ། སོ་སོ་གི་ཤེལ་དུ་ད་ཅ་ལག་བཞག་ས་ཞིག་ར། དེ་འདྲ་རུ་ད་སུ་བཟོས་ན་མ་ཤེས། གཞན་པ་ཚང་མ་ཏག་ཏག་རེད། ठीक है ब्रो, अभी मिलता है फिर, है ना? या, अच्छा, ओके। ད་ཐོན་འགྲོ་ར་ག་ལེ་ག་ལེ་བྱས་ནས། ཡ་ལགས་སོ། ད་ལྟ་གནམ་གཤིས་ ཆར་པ་བབས་ཀྱི་འདུག་ཞོགས་ཀས་ནས་འགོ་བཙུགས་སོང་། ད་ལྟ་རྒྱ་གར་གཞུང་ཁོ་རང་ཚོའི་ལས་ཀ་དེ་འདུག་ཟིན་ནས། ཨ་འདྲས་རུ་རེ་ཞིག་ཟིན་ན་ཡོ། ཁ་ས་སྡེ་བ་ཅིག་རྒྱང་དེ་ཞིག་འོང་དུ་ཡོ། དེ་གའི་ད་དེ་ངས་རྒྱང་སོ། འདི་ནི་མ་ཆེ་འདི་སྟོན་ཆེའོ་ར་འགྲོ་རུ་གེ། ཡ་དེ། འདི་ཁོ་ཚོ་གི། འདི་ཀོ་རུ་ནས་ཅིག་བཟོས་ཟིན་དང་འོ་ཁ་ས་འདྲ་བ་ལ། ཨ་ལས་འདི་རྒྱང་ཡིན་ཚོ། འདི་ཆོས་འདི་རྒྱང་ཚོ། ཨ་ལས་འདི། ཡ། ཁོ་དེ་འདྲ་བཟོས་ཟིན་ཆེ་བ་ཁ་བུ་དོ། ཨ་ལས་འདི་རྒྱང་ཞིག་འདུག་ད་འདི་ག་རེ་ཡིན་ལ་འོ་ད་སྐྱ་སྐྱ་རེད་ད། སི་མི། འདི་སི་རྒྱང་ཞིག་རེད་འདི་གི་ལམ་དེ། རྡོ་ཆུ་ཡུ་ཤི་ད། དེ་ལ་གཅིག་ཏང་ཡུམ་དེ་ཆང་རག་གཏོང་གི་མི་མང་པོ་ཞིག་སླེབས་ཀྱི་འདུག་རྒྱ་གར་ཡུལ་མི། ད། ལ་ཐུག་མི་འདུག་ཨ་ནི་སུ། ག་རེ་ཡིན་ན་དེ་འདྲས། ད་ཆུ་དེ་ཡི་དེ་ཆེ་དེ། དེ་བ་ལས་མཐོང་གི་འདུག་དེ། ཆང་རག་གཏོང་རྒྱུ་གི། དེ་བ་རྒྱ་གར་ཡུལ་མི་དགོང་དག་སེང་ལ་མང་པོ་སླེབས་དེ་རབ་སི། ཡ་ད་དེ་ཁོ་ཚོའི་འདུག་སེ། ཡ་འདི་ལ་ཆུ་ཆེ་འདུག་སུ་མིང་པོ་ལུ་ཆ་དེ་ཞིག་འདྲ། ད་ཁོ་ཚོས་འདི་དེ་ལྟ་གློག་ཡོད་ན་མེད་ན་དེ་གི་དཔེ་ཉེན་ཁ་ཚོས་གློག་འདུག་འོ་དམར་པོར་འོ་ཙི། དེ་ཆུ་བཏོན་ཡས་ཀྱི་དེ་འདྲ་མེ་ཤིན་ཞིག་ཏོ། ཨོན་བྱེད་ཅི་བར་ཞིག་མཐོང་གི་དེ། ད་རྒྱ་གར་ལས་ཀ་བྱེད་ཀྱི་དེ་འདྲས་རོ། ཆུ་ག་རེ་ཐོན་གྱི་རེད་ད། དེ་འདྲ་གློག་ཞིག་འབར་འདུག་ག་ལ། དེ་ཆུ་མར་བཏོན་ཡས་ཀྱི་ད་དེ་མ་ཆུ་ག་རེ་བཏོན་བ་རོ་ཁོ་ཚོ། ད་ངོ་དགོང་དག་ནས་ཨོན་བྱེད་བྱས་ཟེར། ཆུ་དེ་མ་ཐོན་གྱི་ཧ་གོ་འདུག་དེ་པའིབ་ཞིག་འདུག་དེ་ཆུ་ཡ་ཐོན་གྱི་འདུག་ད་དེ་ལས་ཀ་བྱེད་ཀྱི་དེ་འདྲ་ར་རྒྱ་གར་གཞུང་ཚོགས་ཡིན། དེ། ཧོ་རེ་ཆུ། ཆུ་ཡི་པའིབ། ཉི་མ་ཆུ་ཁོ་ཚོ་མར་བཏོན་སྐོར་དེ། ཆུ་ཐོན་གྱི་འདུག་དེ་ཆུ་དེ་མར་ཐོན་སྐོར་དེ། འདི་དོ་པའིབ་ཅིག་བརྒྱུད་ཞིག་གློག་གི་ཁྲིད། ད་ཆུ་ཁང་བ་དེ་གི་མར་བཏོན་སྐོར་ད་ཆུ་ག་རེ་བཏོན་ད་ཆུ་གཙང་པོ་ཆུ་ཁ་མཐུད་དེ་ཞིག་འོ་ནི་གསུམ། ད་རྒྱ་གར་ལས་ཀ་བྱེད་ཀྱི་དེ་འདི་རོ་ཁ་སུ་གཞུང་ག་ཞིག་གློག་བཏང་བཏང་བ་ཞིག་མཚན་མཚན་ང་ཆུ་མར་བཏོན་ཞིག་འདུག་ལྟ་ངན་ཡོད་མ་རེད་ད། ཆུ་ག་རེ་བཏོན་བ་ད་ཕ་གི་གཙང་པོ་ཆུ་དེ་ཚུར་དེ་ཆུ་གཉིས་ཆ་ཚུར་ཀ་ནེག་བྱེད་ཟེར་ཞིག་ཡ། འདི་རེད་ད། རང་བཞིན་རང་བཞིན། ཡ་ད་མི་མ་གཙང་པོ་རྒྱུན་མར་འགྲོ་ཡི་ཞིག་ངས་བཏོན་བ་རང་བཞིན་ཟེར་རོ། ཆུ་དེ་ཚུར་ཁ་ཕྱེ་འགྲོ། ཡ་ཨ་ནི། ཨེ་མ་དུས་ཚོད་ལ་དེ་འདི་ཀི་རེད་དོ། འདི་བར་དུ་ཆུ་ཡོང་སྐོར་རོ། ད་ད་ལྟ་འདི་ང་ཚོ་བོད་གཞུང་གི་ད་ཆུ་རགས་འདི་རྒྱ་ཆེ། འདི་ངེད་ལ་རྒྱ་དཔེ་ད་དཔེ་འོ་རྒྱ་དཔེ་ད་ཡོ་རུང་། འདི་མེད་ནམ་ལས་ད་ལྟ་ཀི་རེད་འདི་གི་འགྲོ་ཚར་གི་རེད། འདི་ནས་འདི་ཆུ་ལས་འདི་ན་འཛུལ་ལེར་ད་ལས་ད་ཡོ། འདི་ཀི་རེད་མ་ད་སི་མ་ཁྲ་རོ། འདི་ནས་ནས་འགམ་འདུག་ད་ད་ལྟ། རྒྱ་གར་གཞུང་ཁོ་རང་ཚོའི་ལམ་ཁ་ཡི་འཆར་གཞི་ཡི་དེ་ནས་བཟོས་ཡོད་འདུག་བ། བའི་པཱས་དོན་རེས་ལ་ནི་མི་ངམ་འདུག་ཡ། ད་ཁོ་ཚོ་གི་སྟབས་ཡག་ག་དེ་ལ་ང་ཚོ་ཀེམ་ལ་གནོད་སྐྱོན་ཞེ་དྲག་བྱེད་ཀྱི་མི་སྲིད། ཁོ་ཚོ་བའི་པཱས་ལམ་ཁ་བཟོས་ཡོད་རེད་བ། ཕྱི་ལོགས་འགྲོ་ཡོད་འདུག་དེ་བཞིན་གཞན་པ་ཀེམ་གྱི་འདི་ང་ཚོ་ཆུ་རགས་བོད་གཞུང་ཆུ་རགས་ཟེར་དུས་ནང་ལོགས་འགྲོ་ན་ཡང་པོལ་མང་པོ་འདུག་དེ་ཁོ་ཚོས་ཕལ་ཆེར་དེ་བ་སླེབས་ཀྱི་མ་རེད། ད་ཁོ་ཚོ་བཟོ་ཡས་ཚང་མ་དེ་འཆར་གཞི་ཕྱི་ལོགས་སྐོར་ནས་རེད་འདུག་དེ་གི་ད་ཀེམ་ལ་ད་གནོད་སྐྱོན་བྱེད་ཀྱི་ཡོད་ས་མ་རེད། འོ་ཡ། ད་དེ་ནས་ཤི་དེ་འདྲ། ཨོ་ཡ་དེ་ཁྱི་ག་ཞིག་ནང་ཡང་འབུ་ཟེར་དེ་འདྲ། ཁྱི་དེ་གི་ཉལ་ས། ཆར་པ་གི་སེབ་ཊི་ཡག་པོ་ཞིག་ཤི། ཆུའི་ནང་ལོགས་ལ་ག་འདྲ་ཟེར། ཆུ་སྔོ་དེ་ལས་འདུག་མི་ཤེས། ཤེས་འདུག་